བཅོམ་ལྡན་འདས་ཀྱི་གསུང་ལ་ཡ། ད་པཱ་ལིའི་ད་གསུང་སྡེ་ཚན་རུ་གཅིག་བྱས། ལེགས་སྦྱར་གྱི་ནང་ལ་ཡོད་བསྡད་པའི་གསུང་སྡེ་ཚན་རུ་གཅིག་བྱས། ཕལ་ཆེར་གཉིས་ཡོད་རེད། ད་འཇིག་རྟེན་ཡོངས་གྲགས་ལ་ཡིན་ན་ད་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་དེ་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་མི་འདོད་པ་བྱས་ནས། ད་བཅོམ་ལྡན་འདས་ཀྱི་བཀར་མི་འདོད་པ་དེ་ཐེ་ཚོམ་གྱི་གཞི་ལ་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ཀླུ་སྒྲུབ་བཞུགས་ཁ་ཐུག་ལས་དེ་འདྲས་ཀྱི་ད་ཐེ་ཚོམ་གྱི་རང་བཞིན་བྱེད་མཁན་བྱུང་བ་རེད་ལ། དུས་ཕྱིས་སུ་བས་ན་ད་ལྟ་ཡིན་ནའི་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་གསུང་མཁན་མཁས་པ་དེ་འདྲས་ཡང་བཤད་བསྡད་ཡོད་རེད། རེད་པ། ད་དེ་འདྲ་ཡིན་དུས་ཨ་ནི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ག་ས་བྱམས་པ་མགོན་པོའི་ཨ་ནི་མདོ་སྡེ་རྒྱན་གྱི་ནང་ལོགས་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ལེགས་ལྡན་གྱི་དབུ་མ་སྙིང་པོའི་ནང་ལོགས་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ་ཐེག་ཆེན་བཀའ་དྲུག་གསུངས་ཡོད་རེད། བྱས་ཙང་ད་དེའི་ཚེ་དེའི་དུས་ནས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཅིག་ཡོད་པ་རེད། ད་དེའི་དེ། ད་ཐེག་ཆེན་གྱི་བཀའ་དེ་ཡོངས་སུ་གྲགས་པ་ཅིག་རེད་པས་ཟེར་ན་ཕལ་ཆེར་ཡིན་ས་མ་རེད། ད་ཡོངས་སུ་མ་གྲགས་པ་ཙམ་རྒྱུ་མཚན་དུ་བྱས་ཏེ་སངས་རྒྱས་ཀྱིས་གསུངས་པ་མ་རེད་ཟེར་ནས་ལབ་ཐུབ་ཡ་ད་ཁག་པོ་རེད། བྱས་ཙང་འོ་ད་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་དེ་ཡ་དེ། ཤིང་པས་ནི། འཁོར་ལོ་བར་ཐ་གཉིས་ཀྱི་ཁ་ཐུག་ལ་ཡ་ཨ་ནི་རྩལ་འདོན་བྱས་ནས་ད་གསུངས་པ་ཅིག་རེད་ཤག་དེ་རིང་ཁ་སང་ད་ཤྲི་ལང་ཀ། ཐའི་ལེན། འབར་མ། ཀམ་བོ་ཌི་ཡ། དེ་ཚོའི་གྲས་དེ་ལའོ་སི། ད་དེ་ཕལ་ཆེར་པཱ་ལིའི་ཊེ་ཌི་ཤན་གཙོ་བོ་རེད་ཤག་ད་རྒྱ་ནག་ཉི་ཧོང་། ཕལ་ཆེར་ཝེ་ནམ། ཨ་ནི་བོད་སོག་པོ་དེ་ཚོའི་གྲས་དེ་ཨ་ནི་མ་གཞི་པཱ་ལིའི་ཊེ་ཌི་ཤན་དེ་ཡོད་བྱས། ཨ་ནི་གཙོ་བོ་དེ་ལེགས་སྦྱར་གྱི་ཊེ་ཌི་ཤན་ཆགས་བསྡད་རེད། ཕལ་ཆེར་ལེགས་སྦྱར་སྐད་ད་སྐད་ཡིག་གཞན་དག་ནང་ལ་བསྒྱུར་ཡོང་དུས་ཙང་ནས་ཕལ་ཆེར་གཙོ་བོ་དེ་རྒྱ་ཡིག་དང་ཕལ་ཆེར་བོད་ཡིག་ཡིན་པའི་བཟོ་ཞིག་འདུག་ད་བོད་ལ་ནང་ཆོས་མ་དར་གོང་རྒྱ་ནག་ལ་ཡང་ནང་ཆོས་དར་ཡིན་པ་རེད། བྱས་ཙང་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་རྒྱ་ཡི་ཆོས་གྲོགས་ཚོ་ཨ་ནི་བསླབ་པ་རྒན་པ་རེད། དགེ་ཕྲུག་རྒན་པ་རེད། བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ། ང་ཚོ་དགེ་ཕྲུག་གཞོན་པ་རེད་ཟེར་ནས་རྟག་པར་བཤད་བསྡད་ཀྱི་ཡོད། ཁྱེད་རང་ཚོ་དགེ་ཕྲུག་རྒན་པ་ཚོ་ལ་ཡང་གུས་ཞབས་ཡོད། ད་ཡིན་ནའི་བོད་ཀྱི་ལོ་སྟོང་ཕྲག་རིང་ལ་ཡ། དེ་རྒྱུད་བླ་མའི་ནང་གསུངས་པ་ནང་བཞིན། འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱེད་པ་ལས་ནི་གང་དག་ཡང་དག་དོན་ཡུལ་ཡེ་ཤེས་འབྱུང་། བྱས་ན་ད་ཐོག་མར་ཐོས་པ་བྱས། ད་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ། ད་ཐོས་པ་ཇི་ཙམ་རྒྱ་ཆེ་བ་ཡོད་པ་དེའི་ཚོད་ཀྱིས་བསམ་པ་དེ་རྒྱ་ཆེ་བ་ཡོང་གི་ཡོད་རེད། གོ་ད། ཕྱོགས་མང་པོ་ཞིག་ནས་ད་བསམ་བཏང་ནས། དེ་འདྲ་ཡིན་དུས་ཐོས་པའི་རྗེས་སུ་ཨ་ནི་བསམ་པ་དེ་བྱས། བསམ་བྱུང་དེ་བྱས། ད་བསམ་པས་ཨ་ནི་ངེས་པ་རྙེད་ཡོང་གི་རེད་བ། ཐོས་པས་ད་དེ་འདྲ་ཞིག་རེད། དེ་འདྲ་ཞིག་གསུངས་བཞག་དེ་འདྲ་ཞིག་གསུངས་བཞག་དེ་འདྲ་ཞིག་གསུངས་བཞག་ཟེར་ནས་ཟེར་དེ་བྱས། ད་དེ་ལ་ཡང་ནས་ཡང་དུ་སོ་སོས་དཔྱད་ནས་ཡོང་དུས་ཙང་ནས་ཨ་ནི་བསམ་བྱུང་གི་ངེས་པ་རྙེད་ནས། འོ་ད་འདི་ཕན་ཆད་རེད། འདི་ཚུན་ཆད་རེད་ཟེར་ནས་ཐག་ཆོད་པ་ཅིག་སོ་སོས་ངེས་པ་རྙེད་ནས་ཡོང་ཐུབ་ཡ་ཅིག་ད་དེ་ནས་ངེས་པ་རྙེད་པའི་དོན་དེ་ལ་ཡང་ནས་ཡང་དུ་གོམས་འདྲིས་བསྟེན་ནས། ད་ཨ་ནི་གོམས་པས་ཨ་ནི་སེམས་ལ་ཡང་འགྱུར་བ་ཐེབས་ཡ་ཅིག་ས་དེ་འདྲ་ཡིན་དུས་བོད་ལ་ཡ་ཐོས་བསམ་སྒོམ་པ་ཟུང་དུ་འབྲེལ་ནས་འགྲོ་བསྡད་ཡ་དེ་དར་སྲོལ་ཆེན་པོ་ཞིག་རེད། བྱས་ཙང་དཔེ་ཆ་ལྟ་ཡ་དེ་གྲུབ་མཐའ་བཞི་ག་ལོག་གི་དཔེ་ཆ་ལྟ་ཡ་ཅིག་ལྷག་པར་དཔེར་ན་དབུ་སེམས་ཀྱི་གཞུང་ཚང་མ་ལོག་ལ་ཅིག་ལྟ་ཡ་དེ་བོད་མིག་ལྟོས་རེད་ཤག་ཡག་པོ་རེད་ཤག་དཔེ་ཆ་ཤུགས་ཆེན་པོ་ལྟ་ཡ་དེ། དུས་རབས་བརྒྱད་པའི་ནང་ལ་ཡ་ཤངྐ་རཀྵི་ཏ། དཔལ་ནཱ་ལེནྡྲའི་མཁས་པ། དབུ་མ་པ། དབུ་ཚད་མཁས་པ། དབུ་མ་དང་ཚད་མའི་གཞུང་ལྗགས་ཀློག་ཧ་ལས་པའི་མཁས་པ། ཁོང་ཨ་ནི་བོད་ལ་ཡ་ཕེབས་ནས། དེ་དུས་ཨ་ནི་ཧྭ་ཤང་དེ་འདྲ་དང་། ག་སོག་རེད། ཏོག་ཙམ་བྱུང་ཡིན་པ་དང་། ཨ་ནི་ལྷག་པར་ཨ་ནི་ཁོང་གི་རྗེས། ག་སོག་རེད། བོད་ཀྱི་ཞལ་གདམས་བཀའ་སློབ་གནང་ནས་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས། ཨ་ནི་ཀ་མ་ལ་ཤཱི་ལའི་དུས་ཚོད་ལ་ཡ་ཧྭ་ཤང་རིགས་ཁ་ཤས་དང་། ད་རྩོད་པ་རྩོད་ཡ་ཅིག་བྱུང་ཡིན་པ་རེད། ད་ཕལ་ཆེར་འདུག་ཟེར་ན། ཅིག་བསམ་གཏན་པ་དང་དག་ཞིང་པ། རེད་བ། ཅིག་ཡག་པོ་ཞིག་རེད། མི་བསམ་གཏན་སྒོམ་ཡ། ཨ་ནི་དག་ཞིང་པ་ཟེར་ནས་མི་ག་སོག་རེད། མི་དག་ཞིང་དེ་ཚོ། མི་ག་སོག་རེད། དག་ཞིང་བཀོད་པ་ཡིད་ལ་བྱས། ཨ་ནི་དེ་ལ་ཡ་ད་སྐྱེ་ཡག་གི་སྨོན་ལམ་རྒྱབ་བྱས། ད་འདི་རེད་བ། ཞེ་དྲག་ཡག་པོ་རེད་བ། རེད་དེ་ཡིན་ནའི་དེ་ཙམ་ལ། ཨ་ནི་དེ་ཙམ་ཞིག་མ་གཏོགས་ཕ་ག་སོག་རེད། ཐོས་པ་རྒྱ་ཆེན་པོ་བཙལ་ཡ་དེ་མ་བྱུང་ན་ཡང་ཏོག་ཙམ་གྱོང་རེད་བ། ད་སོང་བ། བྱས་ཙང་ཀ་ཕལ་ཆེར་ཤཱནྟ་རཀྵི་ཏ་བོད་ལ་ཡ་ཅིག་ཚད་མ་རེད། ད་ག་ནང་བཞིན་དབུ་མའི་གཞུང་དེ་ཚོ་གྲས་ཤུགས་ཆེན་པོ་ཁྲིད་གནང་། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཕེབས་པའི་ཁ་ཐུག་ལ་ཡ་རྒྱ་ཧེ་ཧྭ་ཤང་དང་ཧྭ་ཤང་གཅིག་དང་ཧྭ་ཤང་བྱེ་བྲག་པ་ཞིག་ཡིན་ས་རེད། ད་རྩོད་པ་རྩོད་ཡ་ཕལ་ཆེར་འདི་འདྲས་མེད་འགྲོ་བསམ་གི། མ་གཞི་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ཡ་སྐད་ཆ་ཅིག་ཡོད་ཡོད་རེད། དེ་ཡིན་ནའི་བས་ཕྱོགས་གཅིག་ནས་འདུག་བསམ་བཏང་ན་ད་དཔེ་ཆ་ཞེ་དྲག་ལྟ་དགོས་མ་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་ཞེ་དྲག་བྱེད་དགོས་མ་རེད། ད་སྒོམ་རྒྱབ་བྱས་བསྡད་དེ་ཡ། ཡང་ན་དག་ཞིང་པ་ཟེར་ནས་དག་ཞིང་གི་ཅིག་སྨོན་ལམ་ལ་རྒྱབ་བསྡད་འགྲིག་གི་རེད་ཟེར། ད་དེ་འདྲའི་གི་ཐོག་ནས་ཕལ་ཆེར་དེ་བྱུང་བ་མེད་འགྲོ་བསམ་གི། དེ་ལ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད། ད་ཁྱེད་རང་ཚོ་རྒྱ་ཡི་ཆོས་གྲོགས་ཚོ་དཔེ་ཆ་ལྟ་ཡ་གལ་ཆེན་པོ་ཞིག་རེད་ལ། གཞུང་མང་པོ་ལ་བལྟས་ནས་སློབ་གཉེར་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་མི་རྒྱ་ཡིག་ནང་ལོགས་ལ་ཡ་ནང་པའི་ད་བཀའ་བསྟན་བཅོས་ཀྱི་གཞུང་མང་པོ་བསྒྱུར་ཡོད་རེད་བ། ས་དེ་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ད་འགྲིག་མ་སོང་ངས་དེ་འདྲ་ཞིག་བྱས་ཙང་ང་ད་བསོད་ནམས་མིན་པ་དང་པོར་ཟློག་ཡ། དེ་ནས་ཨེ་ནི་བར་དུ་བདག་ཟློག་པར་བྱེད་ཡ། བདག་ཏུ་འཛིན་པ་ཟློག་པར་བྱེད་ཡ། ཐ་མར་ཨེ་ནི་ག་ཚོད་རེད་བོད་སྐད། རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་སྒོམ་ཡ་ཟེར་མཁན་དེ་ཡིན་དེ། ང་ཚོ་བློ་ལ་ཡ་གོ་རིམ་ངེས་པ་ཅིག་བྱས། རེད་པ། ད་དེ་ནས་སྤྱོད་འཇུག་མར་ཕྱིན་པ་ཡིན་ན། ཨེ་ནི་ཁོ་མཚམས་ཁ་ཐུག་ཁ་ཐུག་གི་ད་སྤྱོད་འཇུག་གི་བཤད་པ་དེ་ཨེ་ནི་མཚམས་ག་པར་འགྲོ་གི་འདུག་ག། བསོད་ནམས་མིན་པ་དང་པོ་ཟློག་ཡག་གི་མཚམས་དེའི་སྡེ་ཚན་ཁོངས་འགྲོ་གི་འདུག་ག། བར་དུ་བདག་ནི་ཟློག་པར་བྱེད་ཟེར་དེའི་སྡེ་ཚན་ཁོངས་འགྲོ་གི་འདུག་ག། ཐ་མ་ལྟ་ཞིག་ཀུན་ཟློག་པ་ཟེར་དེའི་སྡེ་ཚན་ནང་འགྲོ་གི་འདུག་ག། ཨེ་འདི་ཤེས་པ་བྱུང་ན་ཡག་པོ་རེད། ལམ་གྱི་གོ་རིམ་འདི་ཅིག་བོད་སྐད་མ་ངེས་ན། ཡང་སྤྱོད་འཇུག་གི་བཤད་པ་མ་ད་མ་ཁ་ཐུག་ལ་མ་ག་སོགས་ད། ཁ་ཐུག་ཁ་ཐུག་ད་དོན་དག་གཅིག་མ་གསུངས་ཡོང་དུས་དེ་དང་འབྲེལ་བཤད་པ་ཅིག་ལ་ཁ་ཐུག་ཁ་ཐུག་ཁ་ཐུག་མ་ཡང་རྒྱས་བཤད་བཟོ་འདྲ་ཅིག་མང་པོ་གསུངས་ཡོང་འདུག་ག། ས་ཁོ་འཐོར་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་ག། སྔོན་ལ་ལམ་གྱི་གོ་རིམ་དེ་ཅིག་ངེས་དགོས་ཡ་རེད། ད་ལྟ་འདི་ནམ་རྒྱུན་ལམ་རིམ་ནང་ལ་གསུང་ཡ་དེ་ཇོ་བོ་རྗེ་ལྷ་རྗེ་འདི་བོན་ག་རེ་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ནས་གསུངས་པ། འདི་གཞི་བཞག་གིས་ནི་བོད་ནས་གཞུང་མང་པོ་ཅིག་ད་འདི་གཞི་བཞག་བྱས་ནས་ཁྲིད་པ་གནང་གི་ཡོད་རེད། ད་འདི་རྩ་བ་ཁུངས་གཏུགས་ས་ཨ་ནི་ངས་ད་གིན་ཞུས་ཡ་དེ་བཞི་བརྒྱ་པའི་གཞུང་དེ་ལ་ཁུངས་གཏུགས། རིན་ཆེན་ཕྲེང་བ་བྱས་འདི་གཉིས་ལ་ཁུངས་གཏུགས་ནས་མར་ཕྱིན་པ་ཡིན་ན་ཨ་ནི་ཡག་པོ་ཆགས་འདུག་ག། ད་བྱས་ན་སྤྱོད་འཇུག་ཀློག་ཤོག་ཨ། 请翻录行论。 བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བ་བཞུགས་སོ། ད་འདིའི་མཛད་པ་པོ་མགོན་པོ་ཞི་བ་ལྷ། ནཱ་ལེནྡྲའི་མཁས་པ། སྤྱིར་བཏང་ནཱ་ལེནྡྲའི་མི་མཁས་པ་གོང་མ་ཐམས་ཅད་ཀྱི་མི་ད་ག་སུ་རེད། རྒྱུན་འཛིན་མཁན་ཅིག་ད་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཡང་སྒོས་ལྷག་པར་ཅན་དུ་ཀླུ་སྒྲུབ་ཀྱི་ད་བཞེད་པ་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཕལ་ཆེར་སྤྱོད་འཇུག་གཞུང་འདི་ཨ་ནི་རྒྱ་ཆེ་བའི་ཕྱོགས་དེ་ཡི་དེ་ཨ་ནི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ། ད་ག་ནང་བཞིན་གྱི་ཀླུ་སྒྲུབ་ཀྱི་ག་སོགས་རེད། བྱང་ཆུབ་སེམས་འགྲེལ། འདི་གཉིས་ཕལ་ཆེར་གཙོ་བོ་ཡིན་ས་རེད། ཟབ་མོའི་ཕྱོགས་དེ་དེ་ཀླུ་སྒྲུབ་རིགས་ཚོགས་རྩ་བ་ཤེས་རབ་ལ་སོགས་པ་དང་རིགས་ཚོགས་དེ་དེ་ག་སོགས་ད་རྩ་བ་བྱས་བྱས་དུ་གསུངས་བཞག་ཅིག་རེད་ཤག། ད་གང་ལྟར་གཞུང་འདི་འགྲན་ཟླ་བྲལ་བའི་གཞུང་ཅིག་རེད། བྱང་ཆུབ་སེམས་དཔའི་བསླབ་བྱ་སྟོན་པའི་གཞུང་གཅིག་ད་བསླབ་བྱ་རུ་རེད། བྱང་ཆུབ་སེམས་སྒོམ་ཡག་གི་གཞུང་གཅིག་ལ་འདི་ལས་ལྷག་པ་ཧ་ལམ་མེད་པ་འདྲ་བོ་རེད། དུས་རབས་བརྒྱད་པའི་ནང་ལ་ཕལ་ཆེར་བྱུང་བ་མིན་འགྲོ། ཁོང་གིས་གསུང་ཡག་དེ་དུས་རབས་བརྒྱད་པའི་ནང་ལ་བ། དུས་རབས་བརྒྱད་པ་ནས་བཟུང་བ་ཅིག་གི་དུས་ད་ལྟ་བར་དུས་རབས་21བར་དུ་ཕལ་ཆེར་བྱང་ཆུབ་སེམས་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་གི་གཞུང་འདི་ལས་ལྷག་པ་རྒྱ་བོད་གཉིས་ཀ་ལོགས་ལ་ཕལ་ཆེར་མེད་པ་རེད། རྒྱ་གར་དང་བོད་གཉིས་ཀ་ལོགས་ལ། ཨ་ནི་ཞི་བ་ལྷ་དཔེ་མཁས་པ་ཕུལ་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཅིག་ཡང་ཅིག་མཁྱེན་མདོག་མདོག་ཁྱོན་ནས་མ་གནང་མཁན་དཔེ་ཉམ་ཆུང་ཅིག་བཞུགས་མཁན་ཅིག་ཆགས་འདུག་བ། དེ་ཡོན་ཏན་ཆེན་པོ་རེད་ཤག། ང་ཚོ་འདྲ་བོ་ཅིག་ཕྲན་བུ་ཤེས་པ་ཡིན་ན་ཨ་ནི་ཀ་རོ་ཤེས་བསམ་དཔེ་ཅིག་སྤྲོ་སྤྲོ་ཞིག་བསྡད་བསྡད་ཀྱི་རེད་བ། ད་དེ་དངོས་གནས་རང་ཅིག་བློ་སྦྱོང་ནང་ལ་གསུངས་པ་ནང་བཞིན། འདུན་པ་བསྒྱུར་ལ་རང་སོར་ཞོག། སེམས་ཡར་རྒྱས་གཏོང་ཡ། ཐོས་པ་ཉིན་རེ་བཞིན་དུ་ཐོས་པ་བཙལ་ཡ། རེད་དེ་ཡིན་ནའི་ཕྱི་ལོགས་ཀྱི་རྣམ་འགྱུར་དེ་ཉམ་ཆུང་བྱས་ད་རང་སོར་བཞག་དགོས་རེད་ཡག་པོ་འདུག་བ། བྱས་ཙང་ཁོང་ནཱ་ལེནྡྲ་ལ་ཡོད་དུས་ཙང་ནས་དཔེ་ཉམ་ཆུང་བྱས་བཞུགས་བཞུགས་དུས་ཨ་ནི་འདུ་ཤེས་གསུམ་པ་ཟེར་དེ་འདྲ་བཤད་སྲོལ་འདུག་བ། ཨ་ནི། ནཱ་ལེནྡྲ་ལ་མང་ཇ་དང་དེ་འདྲ་ཡོད་ན་དེ་བཞེས། གསོལ་ཚིགས་བཞེས་ཡ་ཅིག་བྱས། ཨ་ནི་མཉེས་ཟིན་ཡ་དེ་བྱས། ཨ་ནི་བཤང་གཅི་དོར་ཡ། བྱས་ནས་འོ་ད་འདི་གསུམ་མ་གཏོགས་ཨ་ནི་ད་མེད་པའི་བཟོ་ཅིག། དེ་འདྲ་ཡིན་དུས་འདུ་ཤེས་གསུམ་པ་ཟེར་དེ་འདྲ་བཤད་ཡ་བྱུང་བ་ཡིན་པ་རེད། བྱས་ནས་ཨ་ནི་འདི་གྲྭ་པ་འདི་ད་དེ་ནཱ་ལེནྡྲའི་ཞབས་འདྲེན་ཞུ་མཁན་བཟོ་ཞིག་འདུག་ཟེར། ཞབས་འདྲེན་ཞུ་མཁན་བཟོ་ཞིག་ད་དེ་ནཱ་ལེནྡྲ་ནས་ཕུད་དགོས་ཀྱི་ཟེར། ད་ནཱ་ལེནྡྲ་ནས་མ་བསྡད་ཡ་ཅིག་ཐབས་ཤེས་བྱེད་དགོས་ཀྱི་ཟེར། ད་མི་ཡང་ད་ག་ཟེ་མི་ག་སོག་རེད། མི་དགེ་སློང་འདུལ་བ་འཛིན་པ་རྣམ་པར་དག་པ་ཅིག་ཡིན་ཙང་ནས་རང་བཞིན་གྱིས་ཕར་ཕུད་ཤེས་མ་རེད་པ་ད། ད་འདི་གསོ་སྦྱོང་ཚོགས་པའི་ཁ་ཐུག་ལ་ཨ་ནི་མཚན་ཐོག་ཐག་ཆོས་བཤད་པ་རེད་པ། ད་སང་ཉིན་གསོ་སྦྱོང་ཡིན་དུས་དེ་རིང་འདི་མཚན་ཐོག་ཐག་ཆོས་བཤད་ཅིག་ཨ་ནི་དེ་ནཱ་ལེནྡྲའི་མཁས་པ་ཚོ་མཁས་པ་ཟེར་ནི་མི་འདུག་ད་གནས་བརྟན་བགྲེས་པ་ཚོ་ལ་ཡང་ཁོ་རེ་ཁོ་རེ་ཞིག་ཡོད་མིན་འགྲོ། བྱས་ཙང་ཨ་ནི་ཞི་བ་ལྷ་ལ་ཡང་ད་འདི་བཤད་རུ་བཅུག་ཟེར། འདི་ཁོ་འདུ་ཤེས་གསུམ་པ་ཞིག་ག་གེ་མི་ཤེས་ངེས་མི་ཤེས་ངེས་ལ་རྩིས་བྱས། དེ་མི་ཤེས་ཙང་ཨ་ནི་ཕལ་ཆེར་ད་ཨ་ནི་དགོངས་པ་ཞུས་ནས་འགྲོ་མདོག་ཁ་པོ་རེད། ཆོས་ཐོག་རྒྱག་མདོག་ཁ་པོ་རེད། ཨ་འདུག་སེ་ལབ་ཡིན་པ་རེད། ཨ་ནི་དངོས་གཞི་དེ་མཚན་ཐོག་ཐག་ཆོས་བཤད་རེད། ག་སོ་རེད། ཁོང་ལ་ཡ་ལས་འགན་དེ་བསྐུར་བའི་ཁ་ཐུག་ལ་ཡ་ཨ་ནི་ཁོང་གིས་སྤྱོད་འཇུག་ཏུ་གསུངས་ནས། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། གཞན་ལ་ཕན་པའི་བསམ་པའང་མེད་ཟེར་གསུངས་པ་ནང་བཞིན་ད་འདི་གསུངས་ཡིན་འདྲ་འདུག་བ། བྱས་ནས་འོ་ད་འདི་གསུངས། ད་དེའི་ནང་ལ་ཡ། བསླབ་པ་ཀུན་ལས་བཏུས་པ་ཡང་ཡང་ནས་ཡང་དུ་བལྟ་བར་བྱ་ཟེར་ཅིག་ཞབས་མི་ཕལ་ཆེར་ལེའུ་ལྔ་པའི་ནང་ལ་རེད། བྱས་ནས་གསུངས་ཡོད་རེད། བསླབ་བཏུས་ཟེར་ཅིག་ཨ་ནི་ཐོན་ཡོང་དུས་ཙང་ནས་ད་ཞུ་གོ་ཡིན་ནི་བསླབ་བཏུས་ག་ཡོད་རེད་ཟེར་ལབ་དུས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཁོ་རང་གི་སྤྱིལ་ཁང་སྤྱིལ་བུ་སྤྱིལ་ཁང་གི་ཨ་ནི་ཐོག་གི་གསེབ་ལ་ཡ་ཨ་ནི་པཎྜི་ཏའི་ཡིག་ཆུང་གི་བྲིས་ནས་ཡོད། ཨ་ནི་འདི་ལྟོས། ད་ཁོང་དཔེ་ག་ཉམ་ཆུང་ཅིག་ག་གེ་མི་ཤེས་པའི་ཚུལ་དུ་བཞུགས་བཞུགས་མཁན་ཅིག་ཨ་ནི་མཁས་པའི་དབང་པོ་ཆེ་ནི་ད་གཞུང་བརྩམས་ཤོག་ཟེར་གྲས་འདུག་ཟེར་བཞག་བཞག་པ་འདུག་བ། ཨ་ནི་འོ་ཐ་མར་འདི་ད་སྤྱོད་འཇུག་གསུངས། ཨ་ནི་དེ་ནས་ལོ་རྒྱུས་ནང་ལ་བྱས་པ་ཡིན་ན། གང་ཚེ་དངོས་དང་དངོས་མེད་དག་བློ་ཡིས་འཇོག་ན་མི་ནུས་པ། དེ་ཟེར་འདི་ཁ་ཐུག་ལ་ཡ་ཨ་ནི་ཁོང་ནམ་མཁའ་ལ་ཡ་ད་འཕུར་བྱས། ནམ་མཁའ་ལ་ཡ་འཕུར་བྱས། ཨ་ནི་དེ་ནས་རྒྱ་གར་གྱི་གནས་གཞན་དག་ཅིག་ཏུ་ཕེབས་པ་ཡིན་པ་རེད། བྱས་ནས་ཨེ་ནི་བ་ཞུ་གོ་ཁོང་ལ་ཡང་བཀའ་འདྲི་ཞུས་ནས་ད་བསླབ་བཏུས་ཟེར་ཞིག་འདུག་ཨེ་འདི་ག་པར་ཡོད་རེད་ཟེར་ལབ་ཙང་ནས་ཨེ་ནི་བ་འདུག་སེ་ཡོད་ཟེར་ལན་བསྐུར་གནང་ནས་ལོ་རྒྱུས་འདི་འདུག་བ། ས་དེ་འདྲ་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་ཕལ་ཆེར་བསླབ་བཏུས་མགོ་དེ་ཡོང་ཡོད་ད། ཕལ་ཆེར་ཡོང་ཡོད་འདི་ཡིན་ན་ནི་ཁ་ཐུག་དེ་གསུངས་ཕལ་ཆེར་རེད་ཡོད་མ་རེད། བསླབ་བཏུས་ཀྱི་ཚིག་ད། སྔར་བསླབ་བཏུས་མཛད་པའི་ཁ་ཐུག་ལ་ཡང་ཚིག་འདི་ཡོད་པ་བྱས། ཕལ་ཆེར་ཡིན་ཡག་པོ་རང་བྱུང་འདུག་བ་ད། བྱས་པ་གང་ལྟར་བསླབ་བཏུས་ནང་ལ་གསལ་པོ་ཞིབ་ཚགས་པོ་ཡོད་པ་འདི་སྤྱོད་འཇུག་ནང་ལ་བསྡུས་པ་རེད། བསླབ་བཏུས་ནང་ལ་ཡང་རྒྱས་པོ་རང་མེད་པ་བྱས་ཡོད་པ་འདི་རྒྱས་པོ་རང་མེད་པ་འདི་སྤྱོད་འཇུག་གི་དེ་ཡང་ཞལ་སྐོང་བྱས་བྱས་རྒྱས་པ་ཡོད་རེད། ས་བསླབ་བཏུས་དང་སྤྱོད་འཇུག་གཉིས་པོ་དེ་སྦྲགས་ནས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག